ཕན་པའི་དོན་དུ་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཞེས་ནས་གསུངས་པ་ནང་བཞིན་རེད། ད་བླ་མ་མཚན་ཉིད་ཚང་བ་ཡིན་པ་ཡིན་ན་སྒྲུབ་པའི་མཆོད་པས་མཉེས་མ་གཏོགས་ཨ་ནི་ཟང་ཟིང་གི་འབུལ་བ་ལ་ཡ་མི་ཟེར་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ད་རྩེ་ལེ་རྒོད་ཚང་གི་ཨ་ནི་སྔ་འགྱུར་བླ་མ་སྔ་འགྱུར་གྱི་ད་བླ་མ་ཞིག་རེད། སྣ་ཚོགས་རང་གྲོལ། ཁོང་གིས་དམ་བཅའ་གསུམ་བཞག་ནས་ཁོང་གིས་གསུངས་གནང་འདུག་དམ་བཅའ་གསུམ་བཞག་ནས་ད་དེ་ཚེ་དེ་དུས་བོད་ནང་ལ་ཕར་ཚུར་མི་ཕེབས་དུས་ཙ་ནས་ཆིབས་པ་ཆིབས་བྱས་ད་ཕེབས་ཀྱི་རེད་པ། ད་བྱས་ཙང་ཨ་ནི་ཁོང་བཞོན་པ་མ་བཞོན་ཡག་གི་དམ་བཅའ་གཅིག་བྱས། ཨ་ནི་ཤ་མ་བཞེས་ཡག་གི་དམ་བཅའ་གཉིས་བྱས། ཁོ་རང་དུ་ཆོས་བཤད་གནང་པའི་ཁ་ཐུག་ལ་ཡང་ཨ་ནི་འབུལ་བ་མ་བཞེས་ཡག་གི་དམ་བཅའ་གསུམ། བྱས་དེ་འདྲ་ཡིན་དུས་ཨ་ནི་ང་དེ་བསམ་བློ་ཞིག་འཁོར་སོང་ནས་ཨ་ནི་ད་གཞན་དབང་བསྐུར་ཆོས་བཤད་བྱེད་དུས་རྣམ་དཔྱོད་འདྲ་ཞིག་འདུག་སྟེ་འབུལ་བ་ཨང་ཉན་བྱེད་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར། ཆུ་བཟང་ལ་བས་དེ་འདྲ་གསུངས་ཡོད་དེ་བདེན་པར་ད་དེ་འདྲ་ཡིན་དུས་ད་ག་ད་དེར་དེ་ནམ་རྒྱུན་ནང་ད་ཅིག་འབུལ་བ་རུ་ཡོད་རེད། ངས་མ་ཕྱིར་ལོག་བྱེད་བསྡད་ཀྱི་ཡོད། ནི་དེར་དེ་མ་ཡིག་ཚང་ནས་མ་ཕྱིར་ལོག་བྱས་ད་དེ་འདུག་སེ་བྱས་དེ་ད་ག་ཡིན། ད་གཙོ་བོ་སྒྲུབ་པའི་མཆོད་པས་ཨ་ནི་ད་མཉེས་དགོས་ཡ་རེད། རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཅེས་གསུང་ཡ་ད་དེ་རེད། ད་ང་ཚོ་འདི་བྱེད་དགོས་ཡ་རེད།